མགྲོན་གཙོ་བོ་གཙོས་པའི་ཨ་ནི་དེ་སྐུ་མགྲོན་དང་གསུང་བཤད་གནང་མཁན་དང་གོ་སྒྲིག་གནང་མཁན། དེ་ནང་བཞིན་གྱི་ཨ་ནི་དེ་ཚོགས་འདུ་ལ་ཕེབས་པའི་སློབ་ཕྲུག་དང་ལས་བྱེད་ཚང་མ་ལོ་ཡ་འཚམས་འདྲི་ཞུ་བ་དང་སྦྲགས་ནས། ཨ་ནི་ད་སྐད་ཆ་རིང་པོ་སྐད་བཤད་མེད། ཡིན་ནའི་ད་ལྟ་ད་ཁ་སང་ག་རེ་ཟེར་ན་ཐོག་མ་དེ་བ་ད་འདི་གའི་དེ་མཁས་པའི་དབང་པོ་འདི་གའི་དེ་ཡོད་བཞིན་དུ་ཨ་ནི་ང་ལ་ཡ་གི་བཤད་ཡ་ད་གི་མི་འདུག་དེ་ལས་ངོ་ཚ་རོགས་བཞག་བསམ་བསམ་འདྲ་པོ་ཅིག་དང་པོ་དེ་བ་དེ་འདྲའི་འདྲ་པོ་དྲན་སོང་། ད་དེ་ནས་ཡང་ང་ཚོ་ཡ་གི་ཚོགས་འདུ་ཅིག་འགྲོ་བཞིན་པ་རེད། དེ་སོང་ཙང་དེའི་ནང་ལ་ད་ལྟ་ཡང་ཝཱ་ར་ཎ་སི་ནས་ཨ་ནི་མཁས་པ་གཞན་པ་ཅིག་གདན་ཞུས་ཡོད་རེད། དེ་སོང་ཙང་ཡང་ཁོ་རང་ཡིན་གཅིག་མིན་གཅིག་ད་དེ་ལ་ཡང་སྐབས་གཅིག་དོན་གཉེར་བྱས་ནས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་ཨ་ནི་ཡང་ང་ཚོའི་གི་ཚོགས་མི་གཅིག་དེ་ཕེབས་ཀྱི་ཡོད་ཙང་ཡ་གི་གི་ཚོགས་འདུ་དེ་ཅིག་བར་ཚོགས་རེད། ད་ཏག་ཏག་ཅིག་མཚམས་འཇོག་རོགས་བྱ་བ་བྱུང་ན་འདི་བར་དུ་དེ་ལ་ད་ཡང་དེ་བཅར་བ་ཡིན་ནའི་ད་གཞན་པ་ཚོ་ལ་ཡ་ལེགས་སྐྱེས་ཕུལ་ཡ་མེད་པ་ཡིན་ནའི་ང་རང་ལ་ལེགས་སྐྱེས་ཅིག་རག་གི་རེད་བསམ་ནས་དེའི་གི་རྟོགས་པ་རོགས་བྱས་ནས་ཨ་ནི་ལགས་སོ་ཁ་ཐུག་ཞུས་ནས་ཁོ་རང་ཚོས་ཨ་ནི་ཕྱག་བྲིས་གནང་བ་ནང་བཞིན་བྱས་ནས་ད་ཨ་ནི་ཁས་ལེན་རོགས་ཞུས་པ་ཡིན། དེ་འདྲ་སོང་ཙང་ད་ཡང་ད་རང་ཞོགས་པའི་སྟབས་མ་ལེགས་པ་ཟེར་བ་རེད། གཅིག་ལ་ཨ་ནི་ཝཱ་ར་ཎ་སི་ནས་ཕེབས་པའི་ད་ལྟ་མཁས་པ་གཅིག་གིས་ཨ་ནི་ཁོ་རང་གི་ད་ལྟ་ཛ་དྲག་ཅིག་གི་གནས་ཚུལ་ལ་བརྟེན་ནས་ཁ་སང་ཉིན་གུང་རྒྱབ་ལ་མར་ལྡི་ལིར་མར་ཐོན་དགོས་བྱུང་བ་རེད། དེ་སོང་ཙང་ཨ་ནི་ད་རིང་དེར་ཕེབས་ཐུབ་ཡོད་མ་རེད། ཨ་ནི་ཡང་ད་རིང་བཅར་མ་ཐུབ་པ་ཡིན་ན་ཡང་མི་གཉིས་ཉུང་དུ་འགྲོ་དུས་ང་ལ་ཨ་ནི་ཡང་དེ་ད་ལྟ་ཚོགས་འདུ་གྲ་སྒྲིག་ཞུ་མཁན་ཚོ་ལས་ཡང་ཅིག་ག་རེ་ཟེར་དགོས་རེད། དུས་ཚོད་དང་དེ་འདྲ་གི་ཆ་ནས་ཡང་སྐུ་ངལ་འདྲ་པོ་ཅིག་བྱས་ན་འཁྲུག་ཐེབས་སྲིད་ལ། འོ་དེ་འདྲ་བྱས་ནས་འདུག་བཅར་བ་ཡིན། ཡིན་ནའི་ད་ད་ལྟ་དམིགས་བསལ་གྱི་ང་རའི་ངོས་ནས་ག་གེ་ཅིག་ཞུ་གི་མེད། ཡིན་ནའི་ད་ང་ལ་ཡ་ད་ལྟ་སངས་རྒྱས་ལགས་གོང་དུ་གསུངས་པ་ནང་བཞིན་རེད། ད་ལྟ་ཕ་གི་ནམ་མཁའི་ནོར་བུ་རིན་པོ་ཆེ་གི་ཨ་ནི་ཆོས་ཚོགས་ལྟེ་བ་ཡོད་ས་ཨར་ཅི་རྡོ་སོ་ཨི་ཊ་ལི་ནང་ལ་ཨ་ནི་སྤྱིར་བཏང་གི་ང་རང་ཚོ་ཁོ་རང་གི་དེ་ལ་ཡང་མེ་རི་གར་ཞུ་གི་ཡོད་རེད། ནམ་མཁའི་ནོར་བུ་རིན་པོ་ཆེ་གི་ཁོ་རང་གི་ཆོས་ཚོགས་རུ་ཡོད་སའི་གི་ད་དེ་ནས་འགྲོ་གི་ཡོད་མེ་རི་གར་ཟེར་བྱས། འོ་དེའི་ནང་ནས་ད་ཁོ་རང་གི་ཅིག་ལས་ཁུངས་ཚ་པོ་རེད། ད་ཆོས་ཚོགས་ཀྱི་ལས་ཁུངས་ལྟེ་བ་རུ་ཤུགས་ཆེ་འགྲོ་གི་དེ་རེད། ནམ་རྒྱུན་ནས་རྒྱུན་ལྡན་མང་ཆེ་བཞུགས་ས་ར་བ་དེ་ད་ཨི་ཊ་ལི་དེ་གནང་གི་ཡོད་ཙང་དེ་ཁོ་རང་གི་ཅིག་ལས་ཁུངས་ཨ་མ་ཚ་པོ་ཅིག་དེ་འདྲ་ཞིག་རེད་ཤག་འོ་དེར་ཡ་ད་ང་ཚོའི་ནང་པའི་དོན་གྱི་ཨ་ནི་བརྡ་སྤྲོད་སྐོར་ལ་ཡ་ཨ་ནི་སྔོན་མ་86་རེ་གཅིག་ལ་རྡ་རམ་ས་ལ་གཅིག་ཚོགས་པ་རེད། དེ་དུས་སྒང་ལ་ཚོར་སྣང་ཅིག་ག་རེ་བྱུང་བ་ཟེར་ན་རྡ་རམ་ས་ལ་ཚོགས་འདུ་ཚོགས་པ་རེད་ལབ་དུས་ཨ་ནི་ད་བོད་ནས་ཚུར་གདན་ཞུ་ཡ་དང་དེ་གས་ཟེར་དུས་སྒང་ལ་ཨ་ནི་ཁོ་ཞེ་པོ་ཅིག་ཚོར་བ་སྐྱེན་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ནམ་མཁའི་རིན་པོ་ཆེ་ལ་ཡ་ཕར་འབོད་སྐུལ་ཞུས་ནས་ད་ཡིན་གཅིག་མིན་གཅིག་རིན་པོ་ཆེ་ཁྱེད་རང་ཚོ་གི་གོ་སྒྲིག་གནང་རོགས་གནང་། དེ་ལས་རྡ་རམ་ས་ལ་མ་ཡིན་པའི་ད་ག་ད་ཡུལ་གྲུ་ག་བ་ཡིན་ནའི་དེ་འདྲ་ཞིག་ལ་གོ་སྒྲིག་གནང་རོགས་གནང་ཞུས་ནས་དེ་ནང་མོལ་བྱུང་ནས་ཨ་ནི་ཤེས་རིག་ལས་ཁུངས་དང་ཕ་གི་ད་ལྟ་ནམ་མཁའི་ནོར་བུ་རིན་པོ་ཆེ་ཁོ་རང་ཚོའི་གི་ཚོགས་པ་དེའི་གི་ད་མཉམ་རུབ་བྱས་ནས་ཨ་ནི་ད་ལྟ་ཨི་ཊ་ལི་ལ་མེ་རི་ཀ་ལ་ཡ་ཨར་ཅི་རྡོ་སོ་ཟེར་བ་དེ་ལ་ཡང་ཚུགས་ཐུབ་ཡག་གི་གནས་ཚུལ་འདྲ་བ་དེ་དེ་བྱུང་བ་རེད། ད་ཅིང་ད་ལྟ་ནི་སངས་རྒྱས་ལགས་ཀྱིས་གསུང་ཡ་དེ་རེད། བྱས་ཙང་དེའི་སྐབས་སུ་ད་ལྟ་དེའི་གོང་ལས་ད་ལྟ་གློག་བརྙན་ནང་ལ་རྡོག་ཞིག་དེ་ཕལ་ཆེར་དེའི་དུས་ཚོད་གཅིག་པ་ཡིན་གྱི་རེད་བསམ་གི། སྔོན་ལ་ཡ་ད་ལྟ་ནོར་ཝེ་ལ་ད་ལྟ་ཨོ་སི་ལོ་གི་ད་ལྟ་བོད་རིག་པའི་མཐུན་ཚོགས་ཀྱི་ཚོགས་ཆེན་འདི་ལ་ཡ་རིན་པོ་ཆེ་ཆིབས་བསྒྱུར་གནང་བ་རེད། དེ་ནས་ཕ་གིའི་ཚོགས་འདུ་དེ་གྲོལ་ཚར་བའི་རྗེས་ལ་ནི་ཚུར་གཞི་ནས་ད་ལྟ་ཨི་ཊ་ལི་ཚུར་ཕེབས་རེད། བྱས་ཙང་འདི་སོང་ཙང་འདིའི་སྐབས་ལ་ད་གང་ལྟར་ད་ལྟ་ང་རང་ཚོའི་འདིའི་ཚོགས་ཁང་འདིའི་ནང་ལ་ཡ་ད་རིན་པོ་ཆེ་དངོས་སུ་ཨ་ནི་ཞལ་མཇལ་གསུང་ཐོས་མྱོང་མཁན་གྱི་གང་ཟག་ག་ཚད་ཡོད་ཟེར་ནས་ཡང་ད་གྲངས་ཀ་རེ་བརྒྱབ་ཡིན་ན་ད་དེའི་གྲངས་ཀ་གཅིག་གི་ནང་ལ་ཡང་ང་ཚུད་ཡོད་ཟེར་གི་ད་དེ་ཙམ་རེད། ད་རོ་ལ་ད་མང་པོ་ཅིག་གིས་གསན་ཐོས་ཡོད་རེད་མ་གཏོགས་པའི་ཡང་དངོས་སུ་ཞལ་མཇལ་མ་མྱོང་མཁན་གསུང་ཐོས་མ་མྱོང་མཁན་ད་དེ་འདྲའི་གི་གོ་སྐབས་མ་བྱུང་མཁན་ད་མང་ང་ཅིག་ཡིན་གྱི་རེད་བསམ་གྱི་འདུག་བ། དེ་སོང་ཙང་ད་དེ་མང་པོ་ཞུ་མ་དགོས་བྱས། ད་ལྟ་དཔེར་ན་རིན་པོ་ཆེ་གི་ཁོང་རང་གི་ད་གསུང་རང་ཅིག་དེ་མར་ཞུས་བཞག་ན་དེ་ཡག་ས་རེད་བསམ་གྱི་འདུག་ད་ང་ཚོས་ཀྱི་འགྲེལ་བརྗོད་བྱས་བསྡད་པ་ཡིན་ན། གཅིག་བྱས་ན་ཨ་ནི་ག་རེ་ཟེར་དགོས་རེད། རབ་བཏགས་ལ་འགྲོ་ཡ་གི་ཉེན་ཁ་ཡོད་རེད། གཅིག་བྱས་ན་ཡང་བཤད་སྟངས་དེ་མ་འགྲིག་པ་ཡིན་ན་ཨ་ནི་དེ་བསྟོད་བསྔགས་ལ་འགྲོ་གི་ཡོད་དང་དམའ་འབེབས་ལ་འགྲོ་གི་ཡོད་དེ་ཡས་སོམ་ཉི་འདྲ་པོ་ཞིག་ལ་ལྷུང་ཡ་གི་ཉེན་ཁ་ཡོད་རེད། དེ་སོང་ཙང་དེ་སོ་སོའི་ངོས་ནས་དེ་ཞུ་མ་དགོས་པ་བྱས་ནས་རིན་པོ་ཆེ་ཁོ་རང་གི་གསུང་གཅིག་དེ་མར་སྙན་སྒྲོན་ཞུས་ན་ནི་དེ་ལ་ཡང་རྣམ་པ་ཚོ་གི་གནས་ཚུལ་དེ་འདྲའི་ཅིག་གི་འོག་ལ་དུས་ཚོད་དེ་འདྲའི་ཅིག་ལ་ཨ་ནི་དགོངས་པ་ག་རེ་བཞེས་འདུག་ཨ་ནི་དེ་ཡི་གི་མ་འོངས་པའི་ད་ལྟ་ཨ་ནི་བཀའ་མོལ་དེ་གསུངས་ནས་ད་ལོ་ཅིག་30 40་ཕྱིན་ཚར་ཡོད་ནའི་རེད། དཔེར་ན་30་ཕྱིན་ཡོད་ན་ད་དེ་ཡི་གི་ཤུགས་རྐྱེན་འདྲ་པོ་དེ་ང་ཚོ་རྗེས་འཇུག་པ་ཚོ་ཟེར་ནའི་རེད། གཞོན་སྐྱེས་ཟེར་ནའི་རེད། ད་གང་ལྟར་བོད་ལ་ཤ་ཚ་མཁན་དེ་གའི་རིགས་ལ་ཕན་ཐོགས་ག་ཚད་བྱུང་འདུག་ག་བ། ད་འདི་དགོངས་པ་བཞེས་འདི་གལ་ཆེན་པོ་རེད་བསམ་བྱས་འདི་ཞུ་གི་ཡིན། བྱས་ཙང་འདི་བྱས་ནས་ད་དེ་ནས་མ་ད་ལྟ་རང་རིན་པོ་ཆེ་འདི་ག་རེ་གསུང་དགོས་རེད་ཟེར་ན། འདི་རིན་པོ་ཆེ་གིས་ད་མི་ཀྲུང་དབྱང་ནས་ད་ཕ་གི་ཚོགས་འདུར་བཏང་བ་རེད་བ། ད་85ལོ་ལ་ཐེངས་དང་པོ་དེ་རེད་ད། བོད་རིག་པའི་མཐུན་ཚོགས་ལ་ཚོགས་འདུ་ཕེབས་ཡ་དེ་85ལོ་ལ་ད་ལྟ་འཇར་མ་ནི་རྒྱལ་ས་མིའུ་ནིག་མུན་ཤན། འོ་དེ་ལ་ཡ་ད་ཚོགས་པའི་སྐབས་ལ་ཡ་ཨ་ནི་ད་ལྟ་དེ་མེས་རྒྱལ་ནས་གང་ལྟར་ཁོང་ཚོ་ཕལ་ཆེར་མི་གསུམ་ཙམ་ཞིག་མ་ཤི་མི་འདུག་དེའི་སྐབས་ལ་ཉུང་ཉུང་རེད་ཤག་ད་རྗེས་མ་ང་ཚོ་དེ་ཚོ་ཕ་གི་ད་ལྟ་དེ་བ་ལ་ཚོགས་འདུ་སླེབས་པའི་སྐབས་ལ་ཨ་ནི་རྦད་དེ་དཔའ་དང་དཔུང་བསྒྲིགས་ནས་རྦད་དེ་མི་30 40་བྱས། ཨ་ནི་རྦད་དེ་ད་དབང་བསྒྱུར་ཡས་ཀྱི་འབད་རྩོལ་བྱེད་ཡས་ཀྱི་དུས་ཚོད་ཅིག་རེད། དེའི་སྐབས་ལ་ཁོར་ཡུག་ཁོ་རང་རྦད་དེ་ལོག་ལོག་རེད། ད་ད་ལྟའི་དེའི་སྐབས་ལ་ཡ་གཞི་ནས་ད་ལྷག་པར་དུ་ཨ་ནི་འདིའི་ནང་ལ་བོད་རིག་པའི་མཐུན་ཚོགས་ཟེར་ནས་བོད་རིག་པའི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་ནའི་ཨ་ནི་རྒྱ་ནག་ནས་ཚུར་བོད་ནས་མ་ཚོགས་རེད། ཚུར་བོད་རིགས་གཅིག་ཨ་ནི་མེས་རྒྱལ་ནས་ཚུར་བོད་རིགས་གཅིག་བོད་རིག་པའི་མཐུན་ཚོགས་ནང་ལ་སླེབས་པ་དེ་ཐེངས་དང་པོ་རེད། ད་དེ་ཚོ་ཅིག་ད་ནི་ད་དེ་འདྲས་ཀྱི་གནས་ཚུལ་ཅིག་དེའི་སྔོན་ལ་ད་རྒྱ་རིགས་འདྲ་བོ་རེ་ཟུང་ཅིག་ད་ལྟ་ཝང་ཡའོ་ཟེར་མཁན་སོགས་འདྲ་དེ་འདྲས་ཀྱི་ད་ག་བ་ཡིན་ནའི་སླེབས་བསྡད་མཁན་གྱི་ལས་འགན་ཡོད་མཁན་གྱི་མི་ཡི་རིགས་ཁ་ཤས་ཤིག་ཡོད་རེད། ད་དེ་ཚོ་སོགས་དེ་ཚོ་ད་ག་བ་ཡིན་ནའི་སླེབས་བསྡད་ཀྱི་རེད། ད་ལྟ་ཨི་ཊ་ལི་རེད། ཁོ་རང་སླེབས་ཡོད་རེད། ཨ་ནི་ང་ཚོ་འགྲོ་བ་ཅིག་གི་མཚམས་མཚམས་ཁ་རྩོད་འདྲ་བོ་དེ་འདྲས་ཐུག་ཡོད་རེད་བ། བྱས་ན་དེའི་སོགས་དེ་འདྲས་ཁོ་རང་ཅིག་རྩ་བའི་གི་མི་སློབ་དཔོན་ཡིན་པ་སོགས་མིང་གནས་ཡོད་པ་བྱས། ཨ་ནི་གཞུང་གི་ལས་འགན་ཅིག་ཡོད་པ་བྱས། ཨ་ནི་དེ་འདྲའི་དེ་འདྲ་ལ་ཁོ་རང་གི་སོ་ལྟ་བྱེད་ཡ་གི་ལས་འགན་ཡོད་མཁན་འདྲ་བོ། ད་དེ་འདྲ་དེ་འདྲ་བཟོ་ཅིག་མཐོང་དགོས་པ་ང་ཚོ་རེད་བ། ད་ཅིག་ཟེར་ན་ཡང་རྣམ་རྟོག་ཡིན་སྲིད་ཀྱི་རེད། ཡིན་ནའི་ཕལ་ཆེར་ཡིན་གྱི་རེད་བསམ་གྱི་འདུག་འོ་དེ་འདྲའི་འདྲ་བོ་ཅིག་གི་གནས་ཚུལ་ལ་85གི་ལོ་ལ་ཨ་ནི་འཇར་མ་ནི་ནང་ལ་བཙུགས་པའི་གི་དེའི་གི་ད་རིན་པོ་ཆེ་ཁོ་རང་གི་ཚིག་ཐོ་ཟེར་ནའི་རེད། ལས་བསྡོམས་ཀྱི་བཟོ་འདྲ་བོ་ཅིག་ད་གང་ལྟར་ངའི་གི་འདི་ག་རེ་མཐོང་གི་ཡོད་རེད་ཟེར་ན། ད་དེའི་སྐབས་ལ་ཡ་བོད་ནང་ནས་ད་དེ་ཕྱི་ལོགས་ལ་ག་རེ་བྱེད་ཀྱི་ཡོད་མེད་འདི་ཞེ་པོ་ཅིག་གི་གནས་ཚུལ་འདི་དཀོན་པོ་རེད་བ། ལ་ཁྱེད་ཤེས་ཡོན་སྐབས་ལ་བྱས་ཡོད་ན་སྤྱིར་བཏང་གི་ད་ཅིག་གུ་ཡངས་ཀྱི་སྲིད་བྱུས་འདྲ་བོ་འདི་འགོ་ཚུགས་ཡོད་རེད། ཡིན་ནའི་ཅིག་གི་བོད་ནང་ནས་ཕར་ཕྱི་ལོགས་ལ་ཡ་ཅིག་འདི་འདྲའི་གི་ད་ལྟ་རིག་གནས་ཀྱི་ཐོག་ལ་ཡ་ཅིག་འབྲེལ་བ་ཡོང་ཟེར་མཁན་འདི་ཞེ་དྲག་གི་དུས་ཚོད་འདི་ད་ལྟ་འགོ་ཚུགས་རྒྱུ་འདྲ་བོ་དེ། ད་འདི་བྱེད་སྟངས་ག་འདྲས་བྱེད་ཀྱི་འདུག་མི་ཚོ་ག་འདྲས་བྱེད་ཀྱི་འདུག་ང་ཚོ་ག་འདྲས་བྱེད་ཀྱི་ཡོད་ས་རེད་ཟེར་ཡ་གི་དེའི་གི་ད་ལམ་སྟོན་བཟོ་འདྲ་ཅིག་གི་ཕལ་ཆེར་གསུང་གི་འདུག་བསམ་གྱི་འདུག་བྱས་ཙང་དེ་ཁོ་རང་ག་རེ་གསུང་གི་ཡོད་ཟེར་ཞུས་ཡོད་ན། ཨ་ནི་ད་འགོ་ནས་མར་ཞུ་མ་བ་དེ་རེད་བ། ད་ཁོ་རང་གི་ཚིག་ཐོ་གཞིར་བཟུང་བྱས་ཡོད་ན། ན་ནིང་སྤྱི་ཟླ་7པའི་ནང་འཇར་མན་དུ་འཚོགས་པའི་ཚོགས་འདུ་དེ་ནི་རྒྱལ་སྤྱིའི་བོད་རིག་པའི་སྐོར་གྱི་གྲོས་ཚོགས་རྒྱས་པ་ཐེངས་བཞི་པ་དེ་རེད། ད་ད་ཅི་ངས་ཞུས་པ་དེ་རེད། ཐེངས་བཞི་པ་དེ་བར་དུ་ཨ་ནི་མེས་རྒྱལ་ནས་བོད་རིག་པའི་མཐུན་ཚོགས་ལ་བོད་རིགས་གཅིག་གིས་བཏང་ཡོད་མ་རེད། སླེབས་ཐུབ་ཡོད་མ་རེད། ད་རིན་པོ་ཆེ་སླེབས་ཡ་དེ་ཨ་ནི་ལོ་ཚོགས་ཆེན་བཞི་པ་དེ་ལ་གཞི་ནས་ད་བོད་རིགས་གཅིག་དེ་ཡ་ད་ཐེངས་དང་པོ་འདྲ་པོ་བྱས་བ། དེ་དགོངས་པ་བཞེས་གཅིག་འདུག་བ། དེའི་སྔོན་གྱི་ཚོགས་འདུ་ཐེངས་གསུམ་གྱི་རིང་རང་རྒྱལ་ནས་བྱེད་སྟངས་འདི་གསུང་དགོས་ཡ་དེ་གི་དེ་གསལ་པོ་ཞིག་གསུངས་ཡོད་རེད་བསམ་གྱི་འདུག་ རང་རྒྱལ་ནས་ཕེབས་པའི་འཐུས་མི་ནང་བོད་རིགས་གཅིག་ཀྱང་མེད་ཅིང་། ཟེར་དུས་གང་ལ་ད་དེའི་གང་ལྟར་གོ་རྒྱུ་གཅིག་བཏང་གི་ཡོད་པ་བཏང་གི་འདུག་བ་ད། ན་ནིང་ང་རང་དང་རྒན་ཝང་ཡའོ་ད་ལྟ་ག་བ་ཡིན་ནའི་སླེབས་དེ་ཡིན་འདི་རེད་བ། ཁོ་རང་ཨ་ནི་དགོན་པ་གི་གྲྭ་པ་བྱས་མྱོང་ཡོད་རེད། ཁམས་འདི་པ་ཞིག་ཡིན་གྱི་རེད་ཅིག་སོང་བ། འོ་དེ་འདྲའི་གི་ཅིག་ཡོད་རེད་བ། བོད་སྐད་ཡག་པོ་ཡོད་རེད་བ། ཨ་ནི་མི་རིགས་ཞིབ་འཇུག་ཁང་གི་བུད་མེད་བློ་མཐུན་ཨ་ནི་ཀྲང་ལིའང་ཧྲིང་བཅས་མི་གསུམ་ཚོགས་འདུར་བཅར་ཡོད། ད་དེའི་སྐབས་ལ་ཡང་མི་གསུམ་མ་ཞིག་ཡོད་མ། དེའི་ནང་བོད་རིགས་གཅིག་རེད་བ་ལ་རིན་པོ་ཆེ་ཕེབས་ཡོད་རེད་ད། རང་རྒྱལ་ནས་ཨ་ནི་བོད་རིགས་འཐུས་མི་ཚོགས་འདུར་ཞུགས་པ་ཐེངས་དང་པོ་རེད་གསུངས་ད། ཟེར་ན་གསལ་པོ་འདུག་ཨ། དེར་བརྟེན། ང་རང་ཚོགས་འདུར་ཞུགས་ཐུབ་པ་དེར་དགའ་ཚོར་ཆེན་པོ་དང་གཟི་བརྗིད་ཆེན་པོ་བྱུང་བ་མ་ཟད། ཕྱི་རྒྱལ་གྱི་མི་ཚོས་རང་རྒྱལ་གྱི་སྐུ་ཚབ་ནང་ནས་བོད་རིགས་ཐེངས་དང་པོ་ཚོགས་འདུར་ཞུགས་པར་དགའ་ཚོར་ཆེན་པོ་ཞིག་འདུག་ཟེར་བ་ལ། བོད་རིགས་དེ་ཚོགས་འདུ་ཐེངས་དང་པོ་ཞིག་ལ་དགའ་ཚོར་ཕྱི་རྒྱལ་མི་ཚོ་གིས་དགའ་ཚོར་ཆེན་པོ་ཞིག་འདུག་ལབ་ཡ་དེ་གོ་རྒྱུ་ཞིག་ཏན་ཏན་ཡོད་རེད་བསམ་གྱི་འདུག་བ། བོད་རིག་པའི་མཐུན་ཚོགས་ནང་ལ་ཡང་ནི་བོད་ཀྲུང་དབྱང་ནས་བོད་པ་ཞིག་བཏང་ཤག་ཟེར་དུས་གང་ལ་གང་ལྟར་ཁོ་ཅིག་གི་གནད་འགག་ཅིག་བརྩི་གི་འདུག་ཟེར། ཕྱི་ལོགས་ནས་ཡིན་ནའི་གནད་འགག་བརྩི་གི་འདུག་གསུང་ཡ་ཅིག་འདུག་བ། དེ་ནས་ཚོགས་འདུར་ཕེབས་མཁན་གྲས་སུ་རྒྱལ་ཁབ་དང་ས་ཁུལ་ཁག་30་ལྷག་ཙམ་གྱི་མཁས་པ་མང་པོ་ཕེབས་པ་མ་ཟད། ཕྱི་རྒྱལ་དུ་ཡོད་པའི་བོད་རིགས་ཀྱི་གྲས་སུ་ད་གང་ལྟར་དཔང་པོ་འདྲ་པོ་གནང་ནས། ཨ་ནི་གང་ལྟར་ཕྱི་ལོགས་ལ་ཡོད་མཁན་བོད་པ་ཚོས་དེའི་ནང་ལ་ཡང་ག་དུས་སུ་མཉམ་ཞུགས་བྱེད་ཀྱི་འདུག་མང་ཉུང་ག་ཚད་བྱེད་ཀྱི་འདུག་དེ་གའི་དེའི་ཞོར་ལ་ཕར་འདུག་བྱས་ནས་གསུང་མཁས་པོ་འདྲ་པོ་བྱས་ནས་གསུངས་ཡོད། བྱས་ཙང་ད་གིན་གོང་དུ་གསུངས་པ་ནང་བཞིན་གྱི་ད་ང་རའི་ངོས་ནས་ལྟ་སྟངས་བྱས་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། རིན་པོ་ཆེ་ཁོང་རང་འདི་ཨ་ནི་དཔེ་རྒྱུན་རིང་པོ་རོ་དེ་འདྲའི་གི་བཙོན་ཁང་དང་ཨ་ནི་དེ་འདྲའི་འཐབ་འཛིང་དང་དེ་འདྲའི་གི་དཔེ་དེ་སྐུ་ངལ་ཆེན་པོ་ཞེ་པོ་ཅིག་མ་སྤྲད་ཡས་དང་། ཨ་ནི་ཁོ་རང་ཅིག་དེ་འདྲའི་གི་གནས་སྐབས་འདི་ཨ་ནི་བེད་སྤྱོད་བཏང་ནས་ཨ་ནི་ཅིག་ག་རེ་ཟེར་བ་ད། བོད་མི་རིགས་ལ་ཤ་ཚ་བའི་གི་ད་ཕྱག་ལས་ག་རེ་ཡིན་ནའི་ད་གཙོ་བོ་དེ་རིག་གནས་སྐོར་རེད་བ་ལ། འོ་དེ་འདྲ་ཞིག་མུ་མཐུད་ནས་ཅུང་ཙམ་གནང་ཞུ་ཡ་དེ། ད་ང་ཚོས་ད་ལྟ་འགྲོ་ས་དོལ་རྒྱལ་ལ་རེད་ཞུ་བ། འགྲོ་བ་མ་ལས་མཁས། རེད་བ། དོལ་རི་བོང་ལས་བཙོག་པ་རེད་ཞིག་གཏམ་དཔེ་ཞིག་འདུག་བ། ང་ཚོ་དེ་ནང་བཞིན་བྱས་ནས་གང་ལྟར་བྱ་མ་འགྲོ་གོང་ནས་སྒོ་ང་ལེན་ཡག་གི་ཐབས་ལམ་དེ་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དེ་བེད་སྤྱོད་བཏང་ནས་ཨ་ནི་ད་དེ་རིག་གནས་ཁོ་རའི་སྒང་ལ་ཤུགས་རྒྱག་མ་གཏོགས་པའི་ཨ་ནི་ཅིག་ག་རེ་ཟེར་ད་སེམས་ཚོར་དང་ཅིག་དེ་འདྲའི་གི་བཟོ་འདྲ་ཅིག་གི་དབང་དུ་བཏང་ནས་ཨ་ནི་ཅིག་ད་དེ་མདུན་ལ་ཡང་དོན་ཡང་འདྲ་བོ་དང་མཚམས་མཚམས་ཅིག་ད་ཀྲུང་གོའི་ཀྲུང་དབྱང་གི་ད་དམིགས་རྣམ་ལ་མ་མཛད་ཡས་ཀྱི་དེ་འདྲས་ཀྱི་གནང་ཡག་གི་དེའི་དཔེ་དེ་གང་ཐུབ་ཐུབ་ཅིག་ཞི་འཇམ་པོའི་ཐོག་ནས་ཨ་ནི་ཅིག་གནང་ཡག་དེ་གི་དེ་ད་ད་ལྟ་བཀའ་མོལ་འདིའི་ནང་ནས་མང་པོ་ཅིག་བཤད་ཀྱི་འདུག་བསམ་གྱི་འདུག་བ། ད་ག་ད་དཔེ་ཕྱི་རྒྱལ་དུ་ཡོད་པའི་ཨ་ནི་བོད་རིགས་ཀྱི་གྲས་སུ་ཧྥ་རན་སི་ནས་གསུམ། ཏན་མ་ཡ་ནས་གཅིག་དབྱིན་ཇི་ནས་གཅིག་འཇར་མ་ནི་ནས་གཉིས། ཨ་རི་ནས་གཅིག་རྒྱ་གར་ནས་གསུམ། འོ་དེ་འདྲ་ཟེར་འདུག་ཟེར་དུས་སྒང་ནས་ད་བོད་མི་འབུམ་གཅིག་ལྷག་ལྷག་ཅིག་མ་གཞི་ཨ་ནི་ཕྱི་ལོགས་ལ་ཡོད་མ་རེད་དེ། ཡིན་ནའི་དེའི་ནང་ནས་མང་པོ་ད་ག་ཚོད་ཅིག་སླེབས་འདུག་སླེབས་བཞག་བསྡད་ཀྱི་འདུག་ད་ཀྲུང་གོ་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་རེད། བོད་མི་ས་ཡ་དྲུག་དེ་ཕ་གིར་ཡོད་རེད། ད་རིང་ང་དང་པོ་རེད་ཟེར་དེ་སྐད་ཆ་དེ་དུས་ཚོད་སླེབས་ཐུབ་ཀྱི་འདུག་བ། ད་རེད་བ་ལ་ང་མི་གཅིག་མ་ཞིག་ཡོད་མ་རེད། དེ་ལོ་ཐེངས་བཞི་པ་དེ་ལ་སླེབས་པ་རེད། རེད་བ། འོ་དེའི་སོར་དེ་གི་དེ་གི་འདུག་ཟེར་ནས་གཟིགས་པ་ཡིན་ན། ད་གོ་བ་ལེན་མཁན་ཅིག་ཡོད་པ་ཡིན་ན་གོ་རྒྱུ་མང་པོ་ཅིག་བཏང་བཞག་བསམ་ང་རས་ཀྱི་དེ་དྲན་གྱི་ཡོད་རེད་བ། ད་དེ་ནས་ཚོགས་འདུ་གི་བཀོད་སྒྲིག་སྐད་ཆ་རེད། ཁ་སང་མ་ཕ་གི་ལས་ཅིག་སྐར་མ་25་25། དེ་ནས་དེའི་གཞུག་ལ་དྲི་བ་དྲིས་ལན་ཡོད་པ་ཅིག་ཟེར་ཡ་གི་དེའི་གི་བཀའ་མོལ་ཅིག་གསུང་གི་འདུག་དེ་ག་ཟེར་ན་མ་འོངས་པ་དེ་གི་དེ་ལ་གྲོས་གླེང་ལ་ཕེབས་ལ་འགྲོ་ཡ་གི་དམིགས་ཡུལ་ཟིན་པ་ཡིན་ན། ཨ་ནི་ག་འདྲས་ག་འདྲས་གྲ་སྒྲིག་བྱེད་དགོས་ཀྱི་རེད། ག་རེ་ག་རེ་བྱེད་དགོས་ཀྱི་རེད། ཁོའི་འགྲོ་སྟངས་ག་འདྲས་ཡོད་རེད། དེ་གས་དེ་གས་ཅིག་འཆར་སྣང་འདྲ་པོ་རོབ་ཅིག་བསྟན་གནང་ཡག་གི་ཨ་ནི་ཐབས་ཤེས་ཞུས་བཞག་བསམ་དེ་དྲན་གྱི་འདུག་དེ་ནས་གཏམ་བཤད་ཀྱི་ནང་དོན། ད་དེའི་ནང་ལ་ཡ་ཨ་ནི་ད་ལྟ་དེ་ག་དེ་གླེང་གི་འདུག་ཟེར་ན། དེའི་དོན་དག་ལ་ཨ་ནི་ང་རང་ཚོ་མ་འོངས་པ་ལ་ཡ་ཨ་ནི་རིག་གནས་དེ་འདྲས་དེ་འདྲས་དེ་འདྲས་བརྗོད་གཞི་དེ་འདྲས་དེ་འདྲས་ཐོག་ལ་ཡ་ཨ་ནི་གྲ་སྒྲིག་བྱས་ན་ཡག་པོ་ཡོང་ས་རེད་འདྲ་པོ་ཅིག་གི་བརྡ་བཏང་གི་ཡོད་རེད་བསམ། ངས་ད་ལྟ་དེ་བྱེད་ཀྱི་ཡོད། གཏམ་བཤད་ཀྱི་ནང་དོན་ཐད་ལོ་རྒྱུས་དང་། གནའ་རབས་ཀྱི་རིག་དངོས། ཆོས་ལུགས། སྐད་ཡིག་རི་མོ། གོམས་གཤིས། ས་ཁྲ། ས་ཁམས། ས་ཁྲ། གསོ་བ་རིག་པ། སྐར་རྩིས། དཀར་ཆག་དང་བཅས་ནང་དོན་ཧ་ཅང་སྣ་འཛོམས་པོ་ཡོད་པ་མ་ཟད། འདི་ནས་ཅིག་གསུངས་ཤག་དེ་ནས་ཨ་ནི་ཡང་ཕ་གིར་གཏམ་བཤད་བྱས་པའི་སྐབས་ལ་སོ་སོའི་གཏམ་བཤད་དེ་འཇུག་པོ་ཡོང་ཡག་གི་ཆེད་དུ་གྲ་སྒྲིག་ག་རེ་བྱེད་དགོས་འདུག་ཟེར་ནས་དེའི་གི་གོ་བ་རུ་གཅིག་བཏང་གི་འདུག་ད་དེ་ལ་ཡང་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ཨ་ནི་གཏམ་བཤད་དེ་བྱེད་པའི་སྐབས་ལ་ཨ་ནི་དེའི་གི་ད་ཅིག་མི་ཚོའི་སྣང་བ་འགྲོ་པོ་དང་འཇུག་པོ་དང་ཅིག་གོ་བདེ་པོ་ཡོང་ཡག་གི་ཆེད་དུ་ཨ་ནི་པར་རིས། གློག་བརྙན། སྒྲོན་བརྙན། ཨ་ནི་དཔང་རྟགས་དངོས་པོ། དངོས་པོ་ངོ་མའམ་ཨ་ནི་ཚོན་ཁྲའི་པར་རིས། ད་དེའི་སོགས་ལ་དེ་འདྲའི་བྱུང་བ་ཡིན་ན་སྐད་ཆ་དེ་འཇུག་པོ་ཡོང་གི་འདུག་སྟབས་བདེ་པོ་ཡོང་གི་འདུག་འོ་ཟེར་དུས་སྒང་ལ་ཐོག་ཁ་གི་པི་རི་ཛེན་ཊེ་ཤན་གྱི་སྐད་ཆ་བྱེད་དགོས་རེད་བ། འོ་དེ་འདྲའི་དེ་འདྲ་ཟེར་དུས་སྒང་ལ་ངས་ད་གོ་བ་ག་རེ་ལེན་དགོས་ཟེར་ན། མ་འོངས་པ་ལ་ང་ཚོས་དེ་འདྲའི་ལ་གང་མང་མང་ཅིག་རྒྱལ་སྤྱིའི་གི་བོད་རིག་པའི་མཐུན་ཚོགས་འདྲ་པོ་ཅིག་ལ་འགྲོ་ཡ་གི་ཐབས་ཤེས་བྱེད་དགོས་རེད། ཐབས་ཤེས་བྱེད་སྟངས་དེ་བརྗོད་གཞི་དེ་དེ་འདྲའི་དེ་འདྲའི་དེ་འདྲའི་ག་རེ་ནས་ཡོང་ཆོག་གི་རེད། གྲ་སྒྲིག་བྱེད་སྟངས་དེ་དེ་འདྲའི་རེད། ཕ་གིའི་སྐད་ཆ་བཤད་སྟངས་དེ་དེ་འདྲའི་བཤད་དགོས་རེད། ཨ་ནི་ཅིག་སྤུས་ཚད་དང་མ་དེ་འདྲའི་སྟོན་དགོས་རེད་གསུང་ཡ་གི། ད་ཉིན་ཐོ་གི་ཚུལ་དུ་ཚིག་ཐོ་གི་ཚུལ་འདྲ་པོ་ཅིག་བྱས་ནས་འདི་འདུག་ཨ། ད་དེའི་འོག་དེ་ལ་ཡ་ལྗགས་རྩོམ་འདྲ་པོ་ཅིག་བཏང་ཡོད་རེད་བསམ་ནས་དེ་མཁས་པོ་ཞེ་པོ་ཅིག་ཡོད་རེད། ག་གེ་ཅིག་ལབ་ཡོད་མ་རེད། ཡིན་ནའི། དེ་སྔ་ད་དེ་སྔའི་སྔོན་ལ་རྒྱ་ནག་ནང་ལ་ཡ་ཚོགས་འདུ་ག་རེ་ཚུགས་པ་ཡིན་ནའི་འགྲོ་བ། ད་ག་འདྲ་གཞན་པ་དེ་ག་ཚང་མ་ཉན་མཁན་རེད། ལག་པ་བརྡབ་མཁན་རེད། གཞུག་ལ་ལག་པ་བརྐྱངས་ཟེར་ན་ལག་པ་བརྐྱང་མཁན་རེད། ད་འགྲོ་བ། ཁ་ཡར་སློག་མཁན་ཚང་མ། ཁ་མར་སློག་མཁན་དེ་ག་དེ་ལ་ཡ་སྐད་ཆ་ལ་བསམ་ཚོད་ཡོད་མ་རེད། ཁོ་རང་ཚོ་ག་རེ་བཤད་སྙིང་འདོད་ནས་བཤད་པ་རེད། ཁོ་ཚོས་བཤད་པ་ཚང་མ་ལ་དེ་བདེན་པ་རེད་ད། བྱས་ཙང་འདིའི་ནང་ལ་ཡིག་ཕྲེང་གཅིག་ལ་ག་རེ་བྲིས་ཡོད་ཟེར་ན། ཨ་ནི་ཚོགས་འདུའི་ནང་དེ་འདྲ་དེ་འདྲ་འགྲོ་སྟངས་དེ་འདྲ་ཞིག་ཡོད་རེད། སྐད་ཆ་བཤད་ཡག་གི་དུས་ཚོད་དེ་འདྲ་ཡོད་རེད། དྲི་བ་དྲིས་ལན་དུས་ཚོད་ཡོད་རེད། གཅིག་དྲི་མ་མང་པོ་རེད་ཞེས། ད་མི་གཅིག་གིས་ཆུ་ཚོད་གཉིས་གསུམ་རིང་བཤད་པ་དེ་འདྲའི་ཨ་ནི་ལུགས་སྲོལ་མི་འདུག་ཟེར་བ་ད། དེ་དང་འདི་འོ་ད་ནི་འདུག་ད། རེད་བ། དངོས་གནས་དྲང་གནས་ཀྱི་དེ་འདྲ་ཅིག་འདུག་རེད་བ། ད་དེ་ནས་ད་ལྟ་ཨ་ནི་ཡིག་ཕྲེང་གཅིག་གཉིས་ཤིག་ཞུ་ཆོག་ཅིག་ཨ་ནི་ཚོགས་འདུའི་བར་གསེང་དུ་ཨ་ནི་ཕྱི་རྒྱལ་གྱི་མི་དང་ཕྱི་རྒྱལ་དུ་ཡོད་པའི་བོད་རིགས་བཅས་དང་། དེང་སྐབས་ཏང་གིས་བོད་དུ་མི་རིགས་སྲིད་ཇུས་ཀྱི་མཛད་ཕྱོགས་གསར་པ་ལག་ལེན་བསྟར་བའི་གྲུབ་འབྲས་སྐོར་ངོ་སྤྲོད་བྱས་པ་ཡིན་གསུངས་པ་ད། ད་དེའི་དགོངས་པ་དེ་ག་རེ་ངས་ག་རེ་བསམ་གྱི་ཡོད་ཟེར་ན། ད་དེའི་སྲིད་ཇུས་ལྷུག་གཏོང་གི་དེ་འགོ་བཙུགས་པ་སོང་ཙང་དེ་སྲིད་ཇུས་ལྷུག་གཏོང་དེ་ད་དུང་གུ་ཡངས་སུ་གཏང་དགོས་འདུག་ད་དུང་ཨ་ནི་རྦད་དེ་སྟངས་འཛིན་དེ་ཉུང་དུ་གཏང་དགོས་འདུག་དེ་ང་ཚོ་ཚང་མ་ལོག་ལ་ཕན་གྱི་འདུག་གསུང་ཡག་གི་དེའི་གི་ག་རེ་ཟེར་ན། ད་ཕྱི་ལོགས་མི་ག་ཚད་ཐུག་པ་ཡིན་ན། ཕྱི་རྒྱལ་མི་ཐུག་པ་ཡིན་ན་རེད། བོད་མི་ཐུག་པ་ཡིན་ན་རེད། དེ་ཚང་མ་ལོག་ལ་ཡ་དེང་སང་གི་ཨ་ནི་ད་དཔེ་ཀྲུང་གོ་གི་ལས་ཀ་ཡག་ག་འགྲོ་བ་ཞིག་ཡོད་པ་དེ་གི་དེ་ངས་གང་ཐུབ་ཅི་ཐུབ་ཕར་ཨ་ནི་འགྲེལ་བཤད་རྒྱག་གི་ཡིན་ཟེར་ནས་དེ་ད་དེ་རེད། ད་ཀྲུང་དབྱང་ལ་ཕར་ངོ་སོ་བཏང་ཡག་འདྲ་པོ་ཞིག་རེད་བ། ད་དེ་མ་ལབ་རང་ལབ་འདྲ་པོ་ཞིག་རེད་བ། ཡིན་ནའི་ལབ་སྟངས་དེ་གང་ལྟར་དོན་ལ་གལ་སྲིད་སྲིད་ཇུས་ལྷུག་གཏོང་དེ་ད་ལྟ་བར་དུ་མུ་མཐུད་ནས་ད་དུང་ལྷུག་ཏུ་ལྷུག་ཏུ་ལྷུག་ཏུ་ཕྱིན་ཡོད་ན། དེང་སང་གི་ཅིག་ཕ་གི་གི་གནས་སྟངས་དེ་བ་དེ་ད་དུང་དེང་སང་ལས་ཡག་ག་ཅིག་ད་བྱུང་ཡོད་ཀྱི་རེད་བ། ད་བར་ལམ་ནས་ཡང་ཁོ་ད་དཀའ་ངལ་རོགས་ཅིག་འཕྲད་འདུག་བ། ད་དེ་ནས་མཐའ་མ་དེ་ཞུ་ཆོག་ཅིག་ད་མི་ཚོ་ལ་འཆར་སྣང་ཞིག་ཞུ་དགོས་རེད། ད་བོད་པའི་ནང་ལ་དཔེར་ན་ཚོགས་འདུ་དེ་འདྲ་འགྲོ་ཡག་གི་སྐུལ་སློང་བྱས། ཅིག་ཁྱེད་རང་ཚོ་དེ་འདྲ་བྱེད་དགོས་རེད། དེ་འདྲ་བྱེད་དགོས་ཟེར་སློབ་གསོ་བསྐྱོན་པ་ཡིན་ན་ཡང་། ད་ཕ་གི་ལ་ང་དབྱིན་ཇི་མ་ཤེས་སོང་ཙང་། ད་དེ་དུས་སྒང་ལ་བོད་ནང་ལ་དབྱིན་ཇི་ཤེས་མཁན་ཞེ་པོ་ཅིག་ཉུང་ཉུང་རེད། རྒྱ་ནག་ནང་ལ་ཉུང་ཉུང་རེད་རོ། གཞི་ནས་ད་ཅིག་དབྱིན་ཇི་ཟེར་མཁན་དེ་ཅིག་ཏིས་ཏིས་ཟེར་འདྲ་པོ་ཅིག་ཨོ། བེད་འདྲ་པོ་ཞིག་ལངས་ཡོང་གི་རེད་མ་གཏོགས་པའི་དེང་སང་ནང་བཞིན་གྱི་གང་ལྟར་གོ་ཅིག་བརྒྱ་ཕྲག་སྐོར་ར་གི་ད་དབྱིན་ཇི་ཤེས་མཁན་དེ་ཉུང་ཉུང་ཞེ་དྲག་རེད། དེ་སོང་80-85ལོ་གསུང་དགོས་རེད་བ། དེ་སོང་ཙང་ཨ་ནི་རིན་པོ་ཆེ་ག་རེ་མཁས་པོ་བྱས་ནས་ག་རེ་གསུང་དགོས་ཟེར་ན། ང་རང་གིས་དབྱིན་ཇི་སྐད་ཡིག་མ་ཤེས་སྟབས་ཚོགས་འདུའི་ཐོག་ དཀའ་ངལ་བྱུང་མེད་འགྲོ་དགོངས་ན། ད་དེ་འདྲའི་གི་དོགས་པ་ཡོད་མཁན་དཔེར་ན་བསམ་བློ་ད་ཏིག་པ་རིན་པོ་ཆེ་ཨིན་ཇི་ནི་མཁྱེན་གྱི་ཡོད་མ་རེད། ད་ཕ་གི་ལ་སྐད་བརྡ་མ་འཕྲོད་བྱས་ནས་སྐུ་ངལ་ཞེ་པོ་བྱུང་མེད་འགྲོ། དེ་འདྲའི་གི་དགོངས་ཀྱི་ཡོད་ན་ཟེར་བ། ད་དེ་ག་འདྲ་མ་འོངས་པ་ཚོགས་དུས་ཕེབས་མཁན་ཚོ་ལ་ཡང་གྲ་སྒྲིག་བྱེད་ཀྱི་ངས་བསམ་བློ་བཏང་གི་འདུག་བསམ་འདུག་དེ་འདྲའི་དཀའ་ངལ་མི་འདུག་འདི་ག་རེ་གསུངས་འདུག་ཞུས་པ་ཡིན་ན། ཨ་ནི་ཕྱི་རྒྱལ་མི་མང་པོ་ཅིག་གིས་བོད་སྐད་རྒྱག་གི་འདུག་བོད་ཡིག་ཤེས་ཀྱི་འདུག་རེད་བ། བོད་རིག་པའི་ལ་དོ་སྣང་ཡོད་མཁན་གྱི་ད་ཚོགས་བཅར་བ་དེ་འདྲ་རེད། དེའི་སྒང་ལ་ཨ་ནི་ཕྱི་ལོགས་ལ་ཡོད་པའི་བོད་པ་དེ་ཚོ་ཚང་མ་ལོག་གིས་ཨིན་ཇི་སྐད་དཔེ་མ་སྲིད་པའི་ཡག་པོ་ཤེས་ཀྱི་འདུག་ཨ་ནི་སློབ་གྲྭ་དེ་ཚོ་ནང་ལ་ཕྱིན་ནས་ད་ལྟའི་ཆ་ལ་ཡང་སློབ་གྲྭ་མཐར་ཕྱིན་པ་ཕལ་ཆེར་ད་ལྟ་2000་ལྷག་ལྷག་ཅིག་ད་རྒྱ་རྒན་སྐབས་ཤིག་ཡོད་རེད་བ། 2000་ལྷག་ལྷག་ཅིག་སློབ་གྲྭ་མཐར་ཕྱིན་ནས་ཨ་ནི་དེ་བྱས་བཞག་ཟེར་དུས་སྒང་ལ་ང་ཚོ་ཕྱི་སྡོད་དཔེར་ན་བཙན་བྱོལ་ནང་ལ་ཡང་ཨ་ནི་སློབ་གསོ་ལ་ག་འདྲས་སྤྲད་ཀྱི་ཡོད་མེད་དང་དེ་གའི་དེ་ལ་ཡང་ཅིག་དངོས་གནས་དྲང་གནས་གོ་སྐབས་རུ་ག་རེ་རག་ཡོད་མེད་དེ་གའི་དེ་ག་འདྲ་ཞོར་ལ་འདུག་བྱས་ནས་སྣང་མེད་འདྲ་བོ་བྱས་ནས་གསུངས་བཞག་པ། ད་འོ་དེའི་ག་ལ་ངས་ག་ལ་ད་ག་རེ་མཐོང་དགོས་རེད་ཞུས་ཡིན་ན། ད་རིན་པོ་ཆེ་གི་ཅིག་ཚིག་ཐོ་བཟོ་འདྲ་བོ་བཟོ་འདྲ་བོ་ཉིན་ཐོ་ཡིན་པའི་བཟོ་འདྲ་བོ་ཨ་ནི་ཞིག་གི་ཅིག་རི་པོར་ཊ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་བོ་ཅིག་གི་འདུག་བྱས་ནས་ཅིག་བྲིས་ནས་ག་ལ་ད་དེ་གོ་རྒྱུ་བཏང་དགོས་ཡ་དང་། ཨ་ནི་ཅིག་དེ་ག་དེ་ཏག་ཏག་བྱས་ནས་འདི་ནང་ལ་ཡ་བཏང་ཞིག་འདུག་བསམ་བསམ་ཞིག་འོ་དེ་འདྲ་འདྲ་བོ་དྲན་གྱི་འདུག་དེ་སོང་ཙང་དེ་ཡང་རིན་པོ་ཆེ་ཁོང་རང་གིས་དེ་སོང་ཙང་དེ་ངས་ཀྱིས་དེ་ལ་ཡང་འགྲེལ་བཤད་ཞུ་མ་དགོས་བྱས། ད་དེའི་གཞུག་དེ་ལ་ཡང་ད་ང་རང་ཚོ་ལ་ཡང་ད་འབོད་སྐུལ་ཚིག་གསུམ་ཞིག་ད་རིང་གི་གོ་སྐབས་དེ་ཞུས་ནས་ག་རེ་ཟེར་ང་རང་ཚོ་ཚང་མ་ལོ་འདི་ད་སློབ་གཉེར་བ་ཤ་སྟག་རེད། རེད་བ། སློབ་ཁྲིད་གནང་མཁན་ཡིན་ནའི་རེད། སློབ་སྦྱོང་གནང་མཁན་སློབ་སྦྱོང་བྱེད་མཁན་ཡིན་ནའི་རེད། གང་ལྟར་དེ་གས་དེའི་གི་མ་འོངས་པ་ལ་སོ་སོ་གི་ད་རིག་གནས་ཀྱི་དཀྱིལ་འཁོར་ག་བ་ཅིག་ནང་ལ་ཡིན་ན་ཡང་། ད་གང་ལྟར་རྒྱལ་སྤྱིའི་གི་སྡིངས་ཆ་ནང་ལ་འདོན་ཐུབ་པ་ཅིག་དང་། ཨ་ནི་ཅིག་ཞེ་དྲག་པ་ཅིག་ཐོག་ད་ཅིག་སངས་རྒྱས་ལ་གསུངས་པ་ནང་བཞིན་རེད། ཚང་མ་ལོག་ཡ་ད་ཐམས་ཅད་མཁྱེན་པ་ཡོང་བའི་དེ་ཟིན་ཡ་དེ་ཁོ་རང་དུས་ཚོད་གཅིག་ལ་མ་ཤི་ཡོང་ཡ་ཡོད་མ་རེད། ཨ་ནི་ཉུང་ཤས་གཅིག་ལ་མ་ཤི་ཡ་ཁག་པོ་རེད་བ། ཡིན་ནས་ད་ཨ་ལས་ཁྱོད་ཚོས་དཔེ་མེད་ད་ཞུ་རེད་བ། སོ་སོ་གང་འཇོན་པ་དང་སོ་སོ་གང་ལ་དབྱིངས་བསགས་དང་སོ་སོ་ག་རེ་མཐུན་རྐྱེན་འཛོམས་པ་དང་དེ་འདྲའི་གཅིག་ལ་ཡ་ཨ་ནི་དངོས་གནས་ད་དེང་སང་ཆེད་ལས་པ་ཟེར་གྱི་ཡོད་རེད། ཁྱད་མཁས་པ་ཟེར་གྱི་ཡོད་རེད། ག་རེ་ཡིན་ནའི་མིན་ནའི་སི་པེ་ཤ་ལའི་ཟེ་ཤན་ཡོད་པ་ཅིག་རེད་བ། དེ་གནང་ནས། ཨ་ནི་བོད་རིགས་ནང་ཁུལ་ལ་སློབ་ཁྲིད་གནང་དགོས་ཡོད་ནའི་རེད། ཨ་ནི་ཕྱི་ལོགས་ཀྱི་སྡིངས་ཆའི་ཐོག་ལ་ཡང་ཨ་ནི་ང་རང་ཚོ་ཅིག་བོད་ཀྱི་གནད་དོན་དེ་ག་དེ་ཁྱབ་སྤེལ་གནང་དགོས་ཡོད་ནའི་རེད། ཨ་ནི་ཕྱི་ལོགས་ཀྱི་མི་གཅིག་ལ་ཡང་དོ་སྣང་ཡོད་མཁན་ཅིག་ལ་བོད་ཀྱི་གནས་ཚུལ་ཅིག་འགྲེལ་བརྗོད་གནང་དགོས་ཡོད་ནའི་རེད། འོ་དེ་གའི་དེ་དངོས་གནས་དྲང་གནས་དོན་དག་གཅིག་གི་ཐོག་ལ་རང་རྐྱ་འཕེར་བ་བྱས། གཞན་པ་དེ་གའི་དེ་ད་རང་གསུངས་པ་ནང་བཞིན་རེད། དངོས་གནས་རྨང་གཞིའི་གི་ད་ངོ་སྤྲོད་བྱུང་བ་ཡིན་ན་དེ་ཡག་ཤོས་རེད། ད་དེ་ད་དེ། རྐྱང་རྩེ་སྒང་ལ་ཡར་ཐོན་རེད་འགྲོ་བ། དེ་མ་ཤེས་ཡ་མ་ད་ག་ཚང་མ་ལོག་དེ་གི་དེ་ནི་མཁས་པ་དེ་ད་ག་ལ་ག་ལ་མི་གཉིས་གསུམ་བཞི་དེ་འདྲ་ལ་མཁས་པ་ད་ཡོང་སྲིད་པ་རེད། དེ་གང་མང་མང་བྱུང་ན་ཡག་ཤོས་རེད། དེ་ཡིན་ནས་ད་ཅིག་ཚང་མ་ལོག་རིག་གནས་བཅུ་ཚང་མ་ལོག་ལ་ཡ་ད་དེ་མཁས་པ་ཟེར་མཁན་དེ་ད་ཅིག་བྱས་ན། དེང་སང་ཆ་རྐྱེན་གྱིས་འདང་གི་མེད་འགྲོ། དུས་ཚོད་ཀྱིས་འདང་གི་མེད་འགྲོ། ཨ་ནི་ཅིག་གི་བཀོད་སྒྲིག་དང་ད་ག་འདྲ་མང་པོ་ཅིག་གི་ཆ་ནས་ཡང་ཅིག་བྱས་ན་དེ་ཡོད་ཀྱི་རེད་བསམ་གི། ཨ་ནི་སྤྱིར་བཏང་གི་དེང་སང་རྒྱལ་སྤྱིའི་གི་འགྲོས་ཁོ་རང་དེ་ད་ག་འདྲ་ཆེད་ལས་པ་བྱས་དང་ཨ་ནི་ག་འདྲ་བྱེ་བྲག་པ་གཅིག་གི་ཐོག་ལ་བྱུང་བ་ཡིན་ན་ཡང་ད་དེ་ཡག་པོ་རེད་བསམ་གི་འདུག་བ། འོ་དེ་སོང་ད་དེ་ཡང་རྣམ་པ་ཚོ་གི་ད་ལྟ་ནས་སློབ་སྦྱོང་གནང་དུས་ནས་ཨ་ནི་ཅིག་དགོངས་པ་རེ་བཞེས་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ཁ་ཕྱོགས་ད་ག་རང་ཟིན་བྱས་སོ་སོའི་འདི་གནང་བ་ཡིན་ན། དེ་རྗེས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། གྲུབ་འབྲས་ཅིག་དང་ཨ་ནི་མ་འོངས་པ་ལ་སོ་སོའི་སློབ་གྲྭ་ནས་ཨ་ནི་ཕར་ཐོན་ནས་ཨ་ནི་ཕྱག་ལས་གནང་བའི་སྐབས་ལ་ཡང་ཡིན་ན་ཡང་གང་ལྟར་ཁོ་ཅིག་གཅིག་འདི་ད་དེ་དེ། མཐར་ཕྱིན་པ་འདྲ་བོ་ཅིག་རེད་བ་ལ། ཅིག་མི་དེ་འདྲ་ཅིག་ལ་མཁས་པ་ཅིག་ག་པར་ཡོད་རེད་ཟེར་ན། འོ་ད་དེ་མི་དེ་དེ་ཡོད་ཟེར་ནས་མིང་འབོད་ཡ་ཡོད་མཁན་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་པའི་ནང་ལ་ད་ལྟ་དེའི་གི་གྲངས་དེ་མང་དུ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 ་བྱུང་བ་ཡིན་ན། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཕན་ཐོགས་བྱེད་ཐུབ་ཀྱི་རེད། བོད་པ་ནང་ཁུལ་གྱི་ད་ལྟ་ཅིག་ཆོས་དང་རིག་གཞུང་དང་སྐད་ཡིག་དང་ཟེར་མཁན་དེའི་གི་ད་གང་ལྟར་རྒྱུན་འཛིན་དང་སྲུང་སྐྱོབ་བྱེད་རེད། ཁོ་རང་ཤུགས་ཀྱི་ཤུགས་རྐྱེན་དང་། ཨ་ནི་དེ་ལ་ཡང་ལེགས་སྐྱེས་ཕུལ་ཐུབ་རེད་བ། འོ་དེ་ཡིན་དུས་ཐུགས་རྗེ་གནང་།